ཡ། ད་ང་རང་ཚོ་ཁ་སང་ཉིན་ནས་ཡ་དཔྱད་བརྗོད་པའི་གཞུང་དོན་མ་བཤད་གོང་ལ་ཡ། ཐོག་མར་བདག་གཞན་གཉིས་རེད། བྱ་བྱེད་ལས་གསུམ་རེད། དུས་གསུམ་རྣམ་གཞག་དེ་ཚོ་སྔོན་ལ་ཡ་བས་སོ་སོའི་ཐུགས་ལ་ཡ་ཆུད་པ་ཅིག་གནང་བ་ཡིན་ན། གཞི་ནས་ད་དཔྱད་བརྗོད་པའི་གཞུང་དོན་མར་ཅིག་ཞུས་པ་ཡིན་ན། དཔྱད་བརྗོད་པའི་གཞུང་དོན་མར་དགོངས་དོན་དེ་ད་ལས་སླ་པོའི་ཐོག་ནས་ཁྱེད་རང་ཚོ་ངོ་འཕྲོད་ཡ་ཅིག་རེད། ད་ཡིན་དུས་ཁྱེད་རང་ཚོ་ད་ད་ལྟ་མ་རྩ་དང་མ་སོ་ཅིག་ད་ད་ལྟ་བར་དུས་གསུམ་གྱི་རྣམ་གཞག་ཅིག་ཞུས་ཡོད་རེད། དུས་གསུམ་ལ་སྤྱི་བྱེ་བྲག་ཐོར་བུ་བྱས་རྣམ་གཞག་ཞུས་ཡོད་རེད། དུས་གསུམ་སྤྱི་ཟེར་ཡ་དེ་ནས་སྔོན་འཇུག་གི་སྒྲིག་འཛུགས་ག་འདྲ་ག་འདྲ་དང་སྔོན་འཇུག་ཐོབ་ཐང་ག་རེ་ག་རེ་རེད་དོ། དུས་གསུམ་བྱེ་བྲག་པ་ལ་ཡང་སྔོན་འཇུག་ག་རེ་ག་རེ། དུས་གསུམ་ནས་སྔོན་འཇུག་ག་རེ་ག་རེ་ཕ་གིར་ཅིག་བཀོལ་སྤྱོད་བྱེད་ཀྱི་ཡོད་མེད། དུས་གསུམ་ཐོར་བུ་ཟེར་ཡ་དེ་ལ་དུས་གསུམ་སྔོན་འཇུག་ག་རེ་ག་རེ་བཀོལ་སྤྱོད་བྱེད་ཀྱི་ཡོད་མེད་ད་ཁ་སང་ང་རང་ཚོ་ཞུས་ཟིན་པ་རེད། ད་དེ་ཚོ་དངོས་གནས་ཕ་གིའི་ཁྱེད་ཚོའི་ཐུགས་ལ་ཡང་སྒྲོམ་གཞི་ཅིག་ཡོད་པའི་ཐོག་ནས། ཨ་ནི་གཞི་ནས་དཔྱད་བརྗོད་པའི་གཞུང་དོན་མར་ཐེབས་པས་ན། ཨ་ལས་ད་དངོས་གནས་དཔྱད་བརྗོད་པའི་གཞུང་དོན་དེ་གསུང་དགོས་ཡག་གི་ནང་དོན་དེ་འདྲས་ཅིག་དགོངས་བྱས་གསུངས་ཤག་བསམ་པའི་གི་ཐུགས་ལ་ཕ་གིའི་བང་ཁྲིད་ཡར་བྱེད་དགོས་རེད། མཁྱེན་བྱུང་ང་། འོ་ད་ཨ་ལས་དེ་སྒྲོམ་གཞི་དེ་ཁྱེད་རང་ཚོ་ཡོད་པ་རང་གཞི་བཞག་བྱས་བྱས། ངས་དཔྱད་བརྗོད་པའི་གཞུང་དོན་དེ་མར་འགྲེལ་བཤད་ཞུ་དགོས་རེད་ད། འོ་ཡ། ད་དཔྱད་བརྗོད་པ་བྱས་བྱས་ད་སྔོན་འཇུག་གི་འཇུག་པ་བཞིའི་ནང་ནས་ཐ་མ། སྔོན་འཇུག་ལྔ་པོ་དེ་དག་རང་གི་འཇུག་ཡུལ་མིང་གཞི་ལ་ཡང་འཇུག་པའི་དགོས་པ་རྒྱུ་མཚན་དེ་མ་སོགས་ག་རེ་རེད་སྐད་ཆ་དྲིས་པས་ན། འདིའི་ལན་ལ་ཡང་འདི་སྐྱོན་གནང་བ་རེད། ཕོ་ནི་འདས་དང་གཞན་སྒྲུབ་ཕྱིར། མ་ནིང་གཉིས་ཀ་ད་ལྟ་འཆད། མོ་ནི་བདག་དང་མ་འོངས་ཕྱིར། ཤིན་ཏུ་མོ་ནི་མཉམ་ཕྱིར་རོ། ཞེས་བྱས་རྩ་བའི་ཚིག་རྐང་བཞི། དཔྱད་བརྗོད་པའི་གཞུང་དོན་དང་ཆ་ཚང་ཅིག་འདི་ནང་ཚོ་ད་གོ་བ་དང་མ་སོ་ཅིག་ལེན་ཐུབ་པ་གནང་དགོས་པ་རེད་ད། ད་ཕོ་ནི་ཟེར་དུས་ངོ་ནི་སྔོན་འཇུག་ཕོ་བ་ཡི་ཨ་ལས་སྔོན་འཇུག་ལྔའི་ནང་ནས་སྔོན་འཇུག་སོ་སོ་སྔོན་འཇུག་རེ་རེ་གི་ཕ་གིའི་གང་ཟེར་དགོས་རེད། བྱེད་ལས་ཞུ་ནས་མི་འདུག་དགོས་པ་ཟེར་ནས་མི་འདུག་རྒྱུ་མཚན་དེ་མར་ཞུ་དགོས་རེད་ད། སྔོན་འཇུག་ཕོ་བ་ཡི་རང་གི་འཇུག་ཡུལ་མིང་གཞི་དེ་དག་ལ་ཡང་འཇུག་པའི་དགོས་པ་རྒྱུ་མཚན་ག་རེ་ཟེར་ན། ཁ་སང་ཉིན་ནས་བཤད་བཤད་པའི་དེ་སྔོན་འཇུག་བེད་སྤྱོད་བཏང་བསྡད་ས་དེ་བྱ་ཚིག་གི་ཐོག་ནས་བཏང་དགོས་རེད། བྱ་ཚིག་གི་ཐོག་ནས་དངོས་པོ་བདག་གཞན་ཟེར་ཡ་ཅིག་དང་དུས་གསུམ་ཟེར་ཡ་ཅིག་བྱ་ཚིག་གི་ཐོག་ནས་གླེང་དགོས་རེད་བ། ད་དེ་འདྲས་ཀྱི་ཐོག་ལ་ཡང་སྔོན་འཇུག་བདག་གཞན་གཉིས་ནས་ག་རེ་ལ་ག་རེ་ལ་འཇུག་གི་ཡོད་མེད་དང་དུས་གསུམ་ནང་ནས་ག་བ་ལ་འཇུག་གི་ཡོད་མེད་འདིའི་རྣམ་གཞག་ཕར་དབྱེ་འབྱེད་གནང་ཡག་ཞིག་རེད། ད་དེ་ནང་ནས་སྔོན་འཇུག་ལྔ་ཡོད་རེད། འཇུག་ས་ལྔ་ཡོད་རེད་བ། འཇུག་བྱེད་སྔོན་འཇུག་ལྔ་ཡོད་རེད་དེ། འཇུག་སའི་གཞི་དེ་མ་སོང་ལྔ་ཡོད་རེད་བ། བདག་གཞན་གཉིས་བྱས། ཨ་ནི་དུས་གསུམ་བྱས། དོན་ལྔ་ཟེར་དུས། ཕ་གིའི་སྦྱར་ས་དེ་མ་སོང་བཞི། དུས་གསུམ་དང་བདག་གཞན་གཉིས་བྱས་ལྔ་ཡོད་རེད་ད། ད་འདིའི་སྒང་ལ་སྦྱར་ཡག་སྔོན་འཇུག་དེ་མ་སོང་ལྔ་ཡོད་རེད། དེ་ཡིན་ན་ད་སྔོན་འཇུག་སོ་སོ་སོ་གི་ལས་དོན་དེ་མ་སོང་ག་རེ་ཕྱོགས་ལ་འགྲོ་གི་ཡོད་མེད་དེ་སྐད་ཆ་བཤད་དགོས་རེད་ད། ལས་དོན་ཕྱོགས་ག་བ་ལ་འགྲོ་གི་ཡོད་མེད་དེ་སྐད་ཆ་བཤད་པ་དང་། དངོས་པོ་བདག་ཟེར་ཡ་གཅིག་ལ་ཡང་འཇུག་ཡ་ཡོད་རེད་བ། དེ་ནས་དངོས་པོ་གཞན་ཟེར་ཡ་གཅིག་བྱས། དེ་ནས་དུས་ཁ་ས་དུས་མ་འོངས་པ་བྱས་སྔོན་ལ་ཡ། དེ་ནས་དུས་ད་ལྟ་བ་བྱས། ཨ་ནི་དུས་འདས་པ་བྱས་བྱས། སྔོན་འཇུག་སོ་སོའི་ཕ་གིའི་བྱེད་ལས་དེ་མ་སོང་། དོན་གྱི་འཇུག་ཡུལ་དེ་མ་སོང་། དོན་སྟོན་ཚུལ་རྣམ་པ་ལྔ་ཡོད་པའི་ནང་ནས་སོ་སོ་སོ་ལས་དོན་གཙོ་བོ་ག་རེ་ག་རེ་བྱེད་ཀྱི་ཡོད་མེད་འདིའི་ཐོག་ལ་ད་ངོ་སྤྲོད་གནང་དགོས་རེད་ད། སྔོན་འཇུག་ལྔའི་ནང་ནས་དངོས་པོ་བདག་ཕ་གིའི་བདག་ཐོག་ལ་ལས་ཀ་བྱེད་མཁན་གཙོ་བོ་སུ་རེད། ག་གི་རེད་སྐད་ཆ་དྲིས་བྱུང་ན་ལན་རྒྱག་ཡ་ཅིག་དང་། སྔོན་འཇུག་ལྔའི་ནང་ནས་དངོས་པོ་གཞན་ཐོག་ལ་ཡང་ལས་ཀ་བྱེད་མཁན་དེ་མ་སོང་འཇུག་པར་བྱེད་མཁན་ཟེར་ནས་མི་འདུག་ལས་དོན་སྒྲུབ་མཁན་གཙོ་བོ་ག་རེ་རེད་སྐད་ཆ་དྲིས་ན་དེའི་ལན་ལོགས་ཀ་ཅིག་སྔོན་འཇུག་ལྔའི་ནང་ནས་མ་འོངས་པ་གཙོ་བོ་སྟོན་པར་འཇུག་པ་ཟེར་ནས་མི་འདུག་མ་འོངས་པའི་དོན་ལ་ཡང་འཇུག་པའི་གི་སྔོན་འཇུག་ལྔའི་ནང་ག་རེ་སྐད་ཆ་དྲིས་ན་དེ་དེ་འདྲ་རེད་ཟེར་ཡ་སྐད་ཆ་བཤད་ཡ་ཅིག་རེད་ད། དེའི་དོན་དག་འདི་ཕེབས་རེད། ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ཅེས། སྔོན་འཇུག་ཕོ་བ་ཡིག་གི་ཕ་གིའི་དགོས་པ་དེ་མ་སོང་། ཨ་ནི་ལས་དོན་གཙོ་བོ་ག་རེ་སྒྲུབ་དགོས་པ་རེད་ཟེར་ན། དུས་གསུམ་ནང་ནས་དུས་འདས་པ། དུས་གསུམ་ནང་ནས་དུས་འདས་པ་གཙོ་བོ་སྟོན་པའི་ཆེད་དུ་འཇུག་དགོས་པ་རེད་ཅེས་ཀྱང་སྔོན་འཇུག་ཕོ་བ་ཡིག་གི་འཇུག་པ་བཤད་དགོས་ལ། དུས་གསུམ་ནང་ནས་དུས་འདས་པ་རེད་སོ། དངོས་པོ་བདག་གཞན་གཉིས་ཟེར་ཡག་ཅིག་འདུག་དངོས་པོ་བདག་གཞན་གཉིས་ནང་ནས་སྔོན་འཇུག་ཕོ་བ་ཡིག་གི་འདི་གཉིས་ནང་ནས་ག་རེ་གཙོ་བོ་སྟོན་པའི་ཆེད་དུ་ཡང་འཇུག་དགོས་རེད་ཟེར་ན། དངོས་པོ་གཞན་གཙོ་བོ་སྟོན་པའི་ཆེད་དུ་འཇུག་དགོས་རེད་ཟེར། དངོས་པོ་གཞན་གཙོ་བོ་སྟོན་པའི་ཆེད་དུ་འཇུག་དགོས་རེད་ཟེར། ག་གི་སྔོན་འཇུག་ཕོ་བ་ཡིག་གི་ཟེར་དགོས་རེད་ད། སྔོན་འཇུག་ཕོ་བ་ཡིག་ ཐོག་ནས་འདས་དང་གཞན་སྒྲུབ་ཕྱིར་ཟེར་ཡ་དེ་གའི་སོ་སོ་སོ་གི་ལས་དོན་ལས་འགན་རྣམ་གྲངས་ལྔ་ཡོད་པ་བྱས་ར། བྱེད་མཁན་ལྔ་ཡོད་ར། དངོས་བྱུང་ལྔ། ཨ་ལས་དང་པོ་ཧྲོབ་བཤད་རེ་བྱེད་ད་ཧྲོབ་བཤད་རེ་བྱེད། དེ་ནས་གཉིས་པ། མ་ནིང་གཉིས་ཀ་ད་ལྟ་བྱས་བྱས་བྱས་ད་གསུང་ཡ་བྱས་པ་ན་དངོས་བྱུང་མ་ནིང་། དངོས་བྱུང་མ་ནིང་ག་ད་གཉིས་པོ་དེ། བདག་གཞན་གཉིས་ཀ་གཙོ་བོ་སྟོན་པའི་ཆེད་དུ་འཇུག་པ་ཡིན་གསུང་ཡ་ད་རྩ་བ་དེ་འདྲའི་རེད་གསུང་གི་རེད། དངོས་པོ་བདག་དང་གཞན་གཉིས་ཀ་གཙོ་བོ་སྟོན་པའི་ཆེད་དུ་འཇུག་པ་རེད་བྱས་བྱས་དངོས་བྱུང་མ་ནིང་ག་ཡིག་དེ་རེད་ད། དངོས་བྱུང་མ་ནིང་ག་དང་ད། དངོས་བྱུང་མ་ནིང་ག་དང་ད་བྱས་བྱས་ད་ལྟ་འདི་གསུངས་བསྡད་ཡ་དེ་དེ་རེད་ད། དངོས་བྱུང་མ་ནིང་ག་ད་གཉིས་པོ་དེ་ནས། གཉིས་ཀ་ཟེར་ཡ་དེ་ད་གཞུང་ན་འགྲེལ་པ་འདུག་སེ་སྐྱོན་ཤོར་བ་རེད། གཉིས་ཀ་ཟེར་ཡ་དེ་དངོས་བྱུང་མ་ནིང་ག་ད་གཉིས་པོ་དེ་བདག་གཞན་གཉིས་ཀ་གཙོ་བོ་སྟོན་པའི་ཆེད་དུ་འཇུག་པ་དང་། དུས་གསུམ་ནང་ནས་དུས་ད་ལྟ་བ་སྟོན་པའི་ཆེད་དུ་འཇུག་པ་ཡིན་བྱས་བྱས། དུས་གསུམ་ནང་ནས་གཙོ་བོ་ད་དུས་ད་ལྟ་བ་སྟོན་པ་ལ་དངོས་བྱུང་མ་ནིང་འཇུག་པ་ཡིན། དེ་ནས་དངོས་བྱུང་མོ་འ་ཡིག་གི་བྱེད་ལས་དེ་མ་སོགས་ག་རེ་བྱེད་ལབ་ཡིན་ན། དངོས་བྱུང་མོ་འ་ཡིག་དངོས་པོ་བདག་གཞན་གཉིས་ནང་ནས་དངོས་པོ་བདག་གཙོ་བོ་སྟོན་པའི་ཆེད་དུ་འཇུག་པ་རེད་བྱས་བྱས། དངོས་བྱུང་མོ་འ་ཡིག་དེ་བདག་གཙོ་བོ་སྟོན་པའི་ཆེད་དུ་འཇུག་པ་ཡིན་བྱས་བྱས། དངོས་བྱུང་མོ་འ་ཡིག་དེ་བདག་གཙོ་བོ་སྟོན་པའི་ཆེད་དུ་འཇུག་པ་བྱས། ད་ག་ནང་བཞིན་བྱས་བྱས་ད་དུས་གསུམ་ནང་ནས་དངོས་བྱུང་མོ་འ་ཡིག་དེ་དུས་མ་འོངས་པ་གཙོ་བོ་སྟོན་པའི་ཆེད་དུ་འཇུག་པ་ཡིན་བྱས་གསུངས་གནང་གི་ཡོད་རེད་ད། འདུག་བྱས་གཙོ་བོ་སྟོན་པའི་ཆེད་དུ་འཇུག་པ་ཡིན། འོ་ཡ། ད་དེ་ནས་ཤིན་ཏུ་མོ། དངོས་བྱུང་ཤིན་ཏུ་མོ་མ་ཡིག་དངོས་བྱུང་ཤིན་ཏུ་མོ་མ་ཡིག་དེ་བདག་གཞན་དུས་གསུམ་དོན་ལྔ་ནས་ག་རེ་བསྟན་གྱི་རེད་ཟེར་ན། ད་གཅིག་གྱུར་རེད། ཁྱབ་མཉམ་རེད་བྱས་བྱས་ཏེ་མཉམ་པར་འཇུག་ཟེར་དུས་བདག་སྟོན་ལ་གཞན་མ་སྟོན་པ་མ་རེད། དུས་དེའི་སྟོན་ལ་དུས་གཞན་སྟོན་མ་སྟོན་ཟེར་ཡ་སྐད་ཆ་མེད་པ་བྱས། གང་ལྟར་བདག་གཞན་དུས་གསུམ་གཅིག་མཚུངས་ཀྱིས་འཇུག་པ་རེད་ཟེར་ཡ་བྱས། ཨ་ལས་ཧྲོབ་བཤད་འདི་རེད། ཡང་བྱུང་བ་ཧྲོབ་བཤད་བྱས་བྱས། དངོས་བྱུང་ཕོ་བ་ཡིག་དེ་དུས་གསུམ་ནང་ནས་དུས་འདས་པ་རེད་ད། བདག་གཞན་གཉིས་ནང་དངོས་པོ་བདག་བསྟན་དགོས་པ་རེད་ཟེར་ཡ་བྱས། མ་ནིང་གཉིས་པོ་དེ་བདག་གཞན་གཉིས་ཀ་དང་དུས་ད་ལྟ་བ་གཙོ་བོ། དུས་གསུམ་ནང་ནས་དུས་ད་ལྟ་བ་གཙོ་བོ་སྟོན་པའི་ཆེད་དུ་འཇུག་པ་རེད་ཟེར་ཡ། མོ་འ་ཡིག་དེ་བདག་གཞན་གཉིས་ནང་ནས་དངོས་པོ་བདག་དང་དུས་གསུམ་ནང་ནས་མ་འོངས་པ་བསྟན་གྱི་རེད་ཟེར་ཡ། དངོས་བྱུང་ཤིན་ཏུ་མ་ཡིག་དེ་དུས་གསུམ་དང་བདག་གཞན་ཁྱད་པར་མེད་པར་གཅིག་མཚུངས་ཀྱིས་འཇུག་པ་ཡིན་ཟེར་ཡ་ཅིག་འདུག་སེ། ཨ་ལས་བསམ་བློའི་ནང་དུ་བྱས་བྱས་ཉར་ན་ཨ། ཨོ་འདི་ཧྲོབ་བཤད་བྱས་ཨ་ལས། དེ་ནས་ད་ཨ་ལས་འདུག་སེ་ཞུས་པའི་ཕན་མ་རེད། ཁྱེད་རང་ཚོའི་ཐུགས་ལ་ཡ་ཨ་ལས་བསམ་བསམ་ཅིག་བྱུང་ཡོང་མ་རེད། འོ་ཡ། ད་འདི་རེད། ད་ལྟ་དེ་དངོས་བྱུང་ཕོ་བ་ཡིག་གིས་དུས་གསུམ་ནང་དུས་འདས་པ་བསྟན་ཟེར་ཡ་དེ། དུས་གསུམ་ཡོད་རེད་དེ། དུས་གསུམ་གྱི་ནང་ནས་དུས་འདས་པ་ལ་ཡ་ཨ་ནི་འཇུག་པ་མང་བ་ཡོད་རེད། དངོས་བྱུང་ཕོ་བ་ཡིག་དེ། བྱ་ཚིག་སྟོབས་ནང་འདི་ཡོད་རེད། བྱ་ཚིག་ཡོད་ཚད་ཚང་མ་ལོག་ལ་དུས་གསུམ་བཤད་ཡ་ཡོད་རེད། རེད་བ། ལྷག་པར་དུ་ད་ལྟ་འདི་དངོས་བྱུང་ཕོ་བ་ཡིག་ཟེར་ཡ་དེ་བྱེད་འབྲེལ་ལས་ཚིག་གི་དངོས་བྱུང་རེད། བྱེད་འབྲེལ་ལས་ཚིག་གི་ཐོབ་ཐང་དངོས་བྱུང་རེད་བ། ད་བྱེད་འབྲེལ་ལས་ཚིག་གི་དུས་གསུམ་ལ་ཡ། དངོས་བྱུང་དུས་འདས་པ་དང་མ་འོངས་པ་ད་ལྟ་བ་གསུམ་བསྡུར་བྱས། ཨ་ནི་དངོས་བྱུང་ཕོ་བ་ཡིག་འཇུག་ས་ག་བ་མང་བ་འདུག་ཁྱེད་རང་ཚོ་ཞིབ་འཇུག་བྱས་པས་ན་དུས་འདས་པ་ལ་འཇུག་པ་མང་ཡོད། ཤུགས་ཆེ་དུས་འདས་པ་ལ་བེད་སྤྱོད་བཏང་ཤེས་པ་རེད། དུས་འདས་པ་ལ་འཇུག་དགོས་པ་རེད། དུས་འདས་པའི་སྒྲ་ཤུགས་ཆེ་དངོས་བྱུང་ཕོ་བ་ཡིག་གིས་བསྟན་འགྲོ་དགོས་པ་རེད། བསྟན་མ་བསྟན་ཟེར་ཡ་དེ་དངོས་བྱུང་ཕོ་བ་ཡིག་འཇུག་པ་རང་ལ་གོ་དགོས་རེད། རེད་བ། བྱས་ཙང་འདས་པ་ཟེར་ཡ་དེ་གསུང་ག་དེ་རེད། ད་དུས་གསུམ་ནང་ནས་འདས་པ་གསུངས་ཡོང་དུས་སྒོ་ནས་དངོས་བྱུང་ཕོ་བ་ཡིག་དེ་མ་འོངས་པ་དང་ཨ་ནི་ག་ཟེར་དགོས་རེད། ད་ལྟ་བ་ལ་འཇུག་གི་མ་རེད་ཟེར་གྱི་ཡོད་རེད་ཟེར་ན་མ་རེད། འཇུག་གི་ཡོད་རེད། མ་འོངས་པ་དང་ད་ལྟ་བ་སྐུལ་ཚིག་དང་བཅས་པར་འཇུག་གི་ཡོད་རེད་དེ། ཡིན་ནའི་བསྡུར་ཡོང་དུས་དངོས་བྱུང་བ་ཡིག་དེ་དུས་གསུམ་ནང་ནས་དུས་འདས་པ་ལ་འཇུག་པ་མང་ཡོད་ཙང་དེ་ན་ཟུར་འདོན་གནང་དགོས་ཡ་དེ་འདུག་ཟེར། ད་གཙོ་བོ་ཟེར་ཡ་དེ་གོ་བ་རེད། དངོས་བྱུང་ཕོ་བ་ཡིག་དེ་དུས་འདས་པ་གཙོ་བོ་སྟོན་པའི་ཆེད་དུ་འཇུག་པ་རེད་གསུངས་ཡོང་དུས་སྒོ་ནས་ཐོབ་གང་བསམ་བློ་བཏང་ཡོང་དུས་སྒོ་ནས་དངོས་བྱུང་ཕོ་བ་ཡིག་དེ་དུས་འདས་པ་ལ་མ་གཏོགས་འཇུག་གི་ཡོད་ས་མ་རེད་བསམ་པའི་གི་ཚིག་རིས་ཐོག་ནས་བསམ་བློ་བཏང་བས་ན་འགྲིག་གི་ཡོད་མ་རེད། དུས་འདས་པ་ལ་འཇུག་པ་མང་བ་ཅིག་ཡོད་པའི་རྒྱུ་མཚན་གྱིས་གཙོ་བོ་ཆ་ནས་ཨ་ནི་བཤད་པ་རེད་ད། ད་ནང་བཞིན་དངོས་པོ་བདག་གཞན་གཉིས་ནང་ནས། ད་བྱེད་འབྲེལ་ལས་ཚིག་ཆགས་པ་རེད། དངོས་བྱུང་ཕོ་བ་ཡིག་བྱེད་འབྲེལ་ལས་ཚིག་གི་རྣམ་གཞག་ཐོག་ལ་ཡང་འཇུག་པའི་ཁ་ཐུག་ལ་ཡང་དངོས་པོ་བདག་དང་གཞན་གཉིས་ནང་ནས་ག་བ་ལ་འཇུག་པ་མང་བ་ཡོད་རེད་ཟེར་དུས་འོ་ན་དངོས་པོ་བདག་སྟོན་པ་ལ་འཇུག་པ་ཞེ་དྲག་ཉུང་ཉུང་རེད། དངོས་པོ་བདག་སྟོན་པ་ལ་འཇུག་པ་ཞེ་དྲག་ཉུང་ཉུང་རེད། ཤུགས་ཆེ་དངོས་པོ་གཞན་སྟོན་པ་ལ་འཇུག་པ་རེད། དངོས་བྱུང་ཕོ་བ་ཡིག་བདག་གཞན་གཉིས་ནས་བསྡུར་ཡོང་དུས་སྒོ་ནས་དངོས་པོ་བདག་དང་གཞན་གཉིས་ནས་ག་བ་ལ་བེད་སྤྱོད་མང་ང་བཏང་འདུག་ག་བ་ལ་མང་ང་ཕ་གིར་འཇུག་གི་འདུག་ཅེས་ཞིབ་འཇུག་བྱས་ན། ག་སོ་རེད། དངོས་པོ་གཞན་ལ་ཡང་འཇུག་པ་མང་ཡོད་རེད། དེ་སོང་ཙང་ག་སོ་རེད། ཕོ་ནི་འདས་དང་གཞན་སྒྲུབ་ཕྱིར་རེད། སྒྲུབ་ཟེར་ཡ་དེ་གཞན་སྟོན་པའི་ཆེད་དུ་དང་གཞན་གོ་བའི་ཆེད་དུ་དང་དེ་འདྲའི་ཆེད་དུ་ལ་གོ་བ་རེད་ད། ད་འོ་ན་བདག་གཞན་གཉིས་ག་ས་སྔོན་འཇུག་ཕོ་བ་ཡིག་གི་དུས་འདས་པ་དང་དངོས་པོ་གཞན་གཉིས་ནང་ནས་ག་རེ་མང་ང་བསྟན་ཡོད་རེད་ཟེར་ན། དུས་འདས་པ་དང་དངོས་པོ་གཞན་གཉིས་ནང་ནས་གཙོ་བོ་ག་རེ་རེད་ཟེར་ན། ཡང་དུས་འདས་པ་གཙོ་བོ་སྟོན་པའི་ཆེད་དུ་འཇུག་པ་རེད་དོ། གང་ཡིན་ཟེར་ན་དུས་འདས་པ་སྔོན་ལ་ཁྲིད་དོ། དངོས་པོ་གཞན་ཟེར་ཡ་བང་རིམ་གཉིས་པ་ཁྲིད་བྱེད་དོ། གང་ཡིན་ཟེར་ན་དུས་འདས་པ་དང་དངོས་པོ་གཞན་གཉིས་བསྡུར་ཡོང་དུས་དུས་འདས་པ་ལ་འཇུག་པ་མང་ང་ཡོད་རེད། དངོས་པོ་གཞན་ལ་འཇུག་པ་ཉུང་ང་ཡོད་རེད། དངོས་པོ་བདག་གཞན་གཉིས་ནས་ཚུར་བསྡུར་ཡོང་དུས་དངོས་པོ་གཞན་ལ་འཇུག་པ་མང་ཡོད་ཙང་བདག་གཞན་གཉིས་ནས་ཚུར་གཞན་ཟེར་ཚུར། ཁོ་བང་རིམ་གཉིས་དང་པོ་གཙོ་བོ་བརྗོད་པའི་ཡུལ་གཉིས་ཡོད་པའི་ནང་ནས་དུས་འདས་པ་ཟེར་གཉིས་ལབ་དགོས་ཡ། གཞན་དང་འདས་ཟེར་དུས་ཁོ་ནས་འདས་པ་ལ་འཇུག་པ་མང་ཡོད་ཙང་འདས་པ་གཉིས་ནས་བེད་སྤྱོད་བཏང་ཡོད་རེད་ད། ད་འོ་ན་དུས་འདས་པ་ལ་འཇུག་པ་མང་ཡོད་ན་མང་ཚུལ་ག་འདྲ་རེད། འདུག་བཤད་པས་ཕན་གྱི་མ་རེད། མང་ཚུལ་ག་རེ་རེད་ཟེར་དུས་ད། ད་ལྟ་དེ་ཕོ་ནི་འདས་དང་ཟེར་ད་དུས་འདས་པ་ལ་འཇུག་པ་མང་ཡོད་ཞེས་ལབ་ཤག་འཇུག་པ་མང་ཡོད་ན་ད་ག་ཚོད་དུས་གསུམ་སྤྱི་བྱེ་བྲག་ཐོར་བུ་ཞེས་རྣམ་གཞག་ཞུས་ཚར་རེད། དེ་དུས་ད་ག་བ་ག་བ་ལ་འཇུག་གི་ཡོད་མེད་དགོངས་པ་བཞེས་དགོས་པ། དུས་གསུམ་སྤྱི་དང་བ་ལ་འཇུག་གི་ཡོད་པ། དུས་གསུམ་སྤྱི་དང་བའི་དུས་འདས་པ་ཕལ་ཆེར་རེད་ཞེས་པ་ད་པ་ཏི་ནས་ཐོན་པའི་དུས་གསུམ་སྤྱི་དང་བའི་གི་ལས་ཚིག་ཆ་ཚང་ཁྱོན་བསྡོམས་པ་ཡིན་ན། ཕལ་ཆེར་60 70ཙམ་ཡོད་མདོག་ཁ་པོ་རེད། 60 རེ་གྲངས་ཤིག་མེད་འགྲོ། ད་དེའི་ནང་ནས་པ་ཏི་ནས་ཐོན་པའི་དུས་གསུམ་སྤྱི་དང་བ་ལས་ཚིག་10 11 12ཅིག་རེད། འདི་ཕར་ཕུད་པའི་དུས་གསུམ་སྤྱི་དང་བའི་ལས་ཚིག་ཚང་མའི་དུས་འདས་པ་སྔོན་འཇུག་ཕོ་བ་ཡིག་སྦྱར་དགོས་ཀྱི་ཡོད་པ་ཁ་སང་ཕྱིན་སོང་ང་། བྱ་ཡུལ་མ་ནིང་བྱེད་པ་མོ་ཡི་བོའི་དུས་འདས་པ་སྔོན་འཇུག་ཕོ་བ་ཡིག་ཟེར་ལབ་སོང་ང་། བྱས་ཙང་དུས་གསུམ་སྤྱི་དང་བའི་ནང་ནས། པ་ཏི་ནས་ཐོན་པའི་དུས་གསུམ་སྤྱི་དང་བའི་ལས་ཚིག་ཁ་གྲངས་10ཙམ་ཡོད་རེད། དེ་ཕར་ཕུད་པའི་པ་ཏི་ལས་གཞན་པའི་དུས་གསུམ་སྤྱི་དང་བའི་ལས་ཚིག་གི་དུས་འདས་པ་ན་སྔོན་འཇུག་ཕོ་བ་ཡིག་འཇུག་པས་ཁྱབ་རེད། འདི་ཁྱབ་ཙང་འདི་ཁ་གྲངས་མང་ཤོས་ཅིག་གཅིག་ཆགས། དུས་གསུམ་སྤྱི་དང་ཤུགས་ཆེ། དུས་གསུམ་སྤྱི་དང་ཕལ་ཆེ་སྔོན་འཇུག་ཕོ་བ་ཡིག་དུས་འདས་པ་སྔོན་འཇུག་ཕོ་བ་ཡིག་འཇུག་གི་ཡོད་ཙང་དེ་གཅིག་བྱས། དེ་ནས་གཉིས་པ་དེ་དུས་གསུམ་བྱེ་བྲག་པ། དུས་གསུམ་བྱེ་བྲག་པའི་བྱ་ཚིག་ཡིན་ན་ཁྱོད་ཀྱི་དུས་འདས་པ་སྔོན་འཇུག་ཕོ་བ་ཡིག་འཇུག་པས་ཁྱབ་རེད། མ་འཇུག་ས་ཡོད་མ་རེད་ད། དུས་གསུམ་བྱེ་བྲག་པ་ཡིན་ལ། ཁྱོད་ཀྱི་དུས་འདས་པ་ལ་སྔོན་འཇུག་བ་བྲིས་མི་དགོས་ཡ་གི་བྱ་ཚིག་རྡོག་པ་གཅིག་ཡོད་མ་རེད། དེ་ཡང་དུས་གསུམ་བྱེ་བྲག་པའི་བྱ་ཚིག་ཁྱོན་བསྡོམས་པས་ན་400ཡས་མས་ཤིག་ཆགས་ཀྱི་རེད། བྱ་བའི་ཚིག་400ཡས་མས་ཅིག་གི་དུས་འདས་པ་ལ་སྔོན་འཇུག་ཕོ་བ་ཡིག་ཤེས་ཅིག་སྦྱར་དགོས་ཡ་ཆགས་ཡོད་དུས་ཁོ་ནས་ག་ཚོད་ཅིག་མང་པོ་ཆགས་འོ་དོ། འདུག་ཨ། ཨོ། དུས་གསུམ་བྱེ་བྲག་པའི་གི་དུས་འདས་པ་ཡིན་ན། ཁྱོད་ཀྱི་དུས་ཁ་ཚ་དུས་འདས་པ་ཁྱོད་སྔོན་འཇུག་ཕོ་བ་ཡིག་འཇུག་པས་ཁྱབ་ཙང་སྔོན་འཇུག་ཕོ་བ་ཡིག་བསྟན་པ་ཡིན་ཟེར་བ། ད་དུས་གསུམ་ཐོར་བུ་ལ་མེད་པ་བྱས། ཁ་ཚུལ་ཞུས་པ་ནང་བཞིན་དུས་གསུམ་ཐོར་བུ་དུས་འདས་པ་ལ་སྔོན་འཇུག་ཕོ་བ་ཡིག་འཇུག་པ་གལ་སྲིད་ཡོད་པ་ཡིན་ན་རེས་གཉིས་སུ་ཐོན་དུ་གོ་བ་རེད། ད་རེས་གཉིས་སུ་སྡེ་ཚན་ཁོ་ན་འགྲིག་མེད་ད་ཁོ་ཉུང་ཤས་ཅིག་རེད། ད་ག་པར་ཡོད་རེད་ཅེས་ལབ་ཡིན་ན། ད་སྔོན་འཇུག་ཕོ་བ་ཡིག་གི་ཁྱབ་མཉམ་ལས་ཚིག་ཡོད་རེད་བ། སྔོན་འཇུག་ཕོ་བ་ཡིག་དུས་གསུམ་ག་ལ་ཡང་གཅིག་པ་གཅིག་རྐྱང་ཅིག་སྦྱར་དགོས་ཡ་གི་བྱ་ཚིག་ཅིག་རེད་ཅོག་རེད། འདི་ག་ཚོད་ཐོག་མར་དུས་གསུམ་ཞུས་པའི་སྐབས་ལ་ཡ་དེ་ཚོ་དུས་གསུམ་དཀའ་གནད་མ་རེད། དུས་གསུམ་སྤྱི་བྱེ་བྲག་ཐོར་བུ་ཟེར་ཡ་དེ་དུས་གསུམ་དཀའ་གནད་ཅིག་གཞི་བཞག་ཐོག་ནས་དུས་གསུམ་སྔོན་འཇུག་བསྒྱུར་དགོས་ཡ་དང་མིང་གཞི་བསྒྱུར་དགོས་ཡ་སྡེ་ཚན་གཅིག་གི་ཐོག་ནས་ཕ་གིའི་སྒྲིག་འཛུགས་ཅིག་གཏན་འབེབས་བྱས་བཞག་པ་ཅིག་རེད། དེ་ཡིན་དུས་དེ་དཀའ་གནད་མ་ཡིན་པའི་དུས་གསུམ་ཁྱབ་མཉམ་ཟེར་ཡ་དེ་དཀའ་གནད་མ་རེད་ཟེར་ཁ་ཚོད་ཞུས་པ་རེད། དེ་མ་ཅིག་དཀའ་གནད་མེད་ཙང་དེའི་ཐོག་ལ་ང་ཚོ་རྩལ་བཏོན་དགོས་ཡ་ཟེར་གལ་ཡོད་མ་རེད། དུས་གསུམ་པ་སྔོན་འཇུག་ག་རེ་ཡོད་པ་ཡིན་ན་གཅིག་པ་གཅིག་རྐྱང་བྲིས་དགོས་ཡ་སྡེ་ཚན་ཆགས་རེད་བ། ད་དུས་གསུམ་ཁྱབ་མཉམ་ཟེར་ཡ་དེ་སྔོན་འཇུག་ལྔ་ག་ལ་ཐོན་ཡོང་གི་རེད། སྔོན་འཇུག་བ་དུས་གསུམ་གཅིག་པ་སྦྱར་དགོས་ཡ་དང་སྔོན་འཇུག་མ་ནིང་ག་ད་གཉིས་དེ་དུས་གསུམ་ག་ལ་གཅིག་པ་འགྲོ་དགོས་ཡ་བྱ་ཚིག་ཡོད་རེད། ད་ག་ནང་བཞིན་སྔོན་འཇུག་མོ་འ་ཡི་དུས་གསུམ་སྐུལ་ཚིག་བཅས་པ་གཅིག་པ་གཅིག་རྐྱང་སྦྱར་དགོས་ཡ་རེད། སྔོན་འཇུག་ཤིན་ཏུ་མོ་མ་ཡི་དུས་གསུམ་ཁྱབ་མཉམ་སྦྱར་དགོས་ཡ། ད་སྔོན་འཇུག་ལྔ་ག་ལ་དུས་གསུམ་ཁྱབ་མཉམ་ཡོད་རེད། དེའི་ནང་ནས་སྔོན་འཇུག་ཕོ་བ་ཡི་དུས་གསུམ་ཁྱབ་མཉམ་ལ་ཡ་སྦྱར་དགོས་ཡ་བྱ་ཚིག་ཕལ་ཆེར་ད་80 བརྒྱ་གྲངས་ཤིག་ཐོན་ཡོང་གི་རེད། ཁོ་རང་གི་དུས་གསུམ་ཁྱབ་མཉམ་ཟེར་སྔོན་འཇུག་དུས་གསུམ་ག་ལ་གཅིག་པ་གཅིག་རྐྱང་ཕོ་བ་ཡི་གཅིག་པ་གཅིག་རྐྱང་སྦྱར་དགོས་ཡ་གི་སྡེ་ཚན་ཐོན་ཡོང་དགོས་པ། རང་གི་ཁྱབ་མཉམ། རང་གི་ཁྱབ་མཉམ་ཟེར་དུས་སྔོན་འཇུག་ཕོ་བ་ཡི་དུས་གསུམ་ག་ལ་གཅིག་གྱུར་སྦྱར་དགོས་ཡ་གི་སྡེ་ཚན་ཅིག་ཡོད་རེད། འདིའི་དུས་འདས་པ་གང་ག་སྔོན་འཇུག་ཕོ་བ་ཡི་རེད། དུས་གསུམ་བྱེ་བྲག་པའི་དུས་འདས་པ་གང་ག་སྔོན་འཇུག་ཕོ་བ་ཡི་སྦྱར་དགོས་པ་རེད། དུས་གསུམ་སྤྱི་དང་བ་པ་ཏི་ལས་པ་ཏི་ནས་ཐོན་པའི་དུས་གསུམ་སྤྱི་དང་ཕར་ཕུད་པའི་དུས་གསུམ་སྤྱི་དང་བ་ཡིན་ན། སྔོན་འཇུག་ཁྱོད་དུས་འདས་པ་སྔོན་འཇུག་ཕོ་བ་ཡི་ཐོབ་པས་ཁྱབ་ཙང་། དུས་སྔོན་འཇུག་ཕོ་བ་ཡི་དེ་དུས་འདས་པ་ལ་འཇུག་པ་ཞེ་པོ་ཅིག་རྒྱ་ཆེན་པོ་རེད། འདི་སོང་ཙང་རྩ་བའི་གཞུང་ནང་ནས་ཕོ་ནི་འདས་དང་ཟེར་ཡ་དེ་དངོས་ཡོད་གནས་ཚུལ་ཐོན་ཡོད་རེད། དངོས་ཡོད་གནས་ཚུལ་རེད་ད། ད་སྔོན་འཇུག་ཕོ་བ་ཡིག་དུས་ད་ལྟ་བ་དང་མ་འོངས་པ་ལ་འཇུག་པ་ཡོད་རེད་པས། ཡོད་རེད། ཉུང་ཤས་རེད། ཉུང་ཉུང་རེད། འདས་པའི་གི་ཕ་གིའི་འཇུག་པ་ཙིག་གི་འཇུག་ཐུབ་ཡོད་མ་རེད། དེ་རེད་ད། ད་དེ་ནས་གཞན་སྒྲུབ་ཕྱིར་ཟེར་ཡ། སྔོན་འཇུག་ཕོ་བ་ཡིག་དེ་དངོས་པོ་བདག་གཞན་གཉིས་ནང་ནས་གཞན་སྟོན་པའི་ཆེད་དུ་འཇུག་གི་ཡོད་ན། བདག་སྟོན་པ་ལ་འཇུག་པ་ཉུང་ཡག་ཅིག་དང་གཞན་སྟོན་པ་ལ་འཇུག་པ་མང་ཡག་གི་མང་ལུགས་མང་སྟངས་ག་འདྲ་རེད་ཟེར་བྱས་པས་ན། ད་དངོས་པོ་བདག་སྟོན་པ་ལ་འཇུག་པ། མ་བདག་ཟེར་མ་རེད། ད་འདི་གཞན་ལ། སྔོན་འཇུག་ཕོ་བ་ཡིག་རང་ཉིད་དངོས་པོ་གཞན་སྟོན་པ་ལ་འཇུག་པ་ད་ག་པར་ཡོད་རེད་ཟེར་ན། ད་དུས་གསུམ་སྤྱི་བཏང་ཡིན་ན་ཁྱོད་ཀྱི་ག་ས་དངོས་པོ་གཞན་སྔོན་འཇུག་ཕོ་བ་ཡིག་མ་བསྟན་པས་ཁྱབ། དུས་གསུམ་སྤྱི་བཏང་ན་ཡོད་མ་རེད། བྱས་ཙང་དེ་ནས་གཅིག་ཉུང་རུ་ཕྱིན་སོང་ཨ། སྡེ་ཚན་གཅིག་མར་ཉུང་རུ་ཕྱིན་ཚར་ཙང་དུས་གསུམ་སྤྱི་བཏང་ཡོད་མ་རེད། སྔོན་འཇུག་ཕོ་བ་ཡིག་དངོས་པོ་གཞན་ལ་འཇུག་པ་དེ་དུས་གསུམ་སྤྱི་བཏང་མེད་ཙང་གཅིག་ཉུང་རུ་ཕྱིན་སོང་ཨ། ད་ནས་བྱས་ད་དུས་གསུམ་བྱེ་བྲག་པ་ལ་ཡོད་རེད་པས་ཟེར་ན། དུས་གསུམ་བྱེ་བྲག་པའི་དངོས་པོ་གཞན་ཡིན་ན་སྔོན་འཇུག་ཕོ་བ་ཡིག་གིས་བསྟན་པས་ཁྱབ་རེད། ཟེར་དུས་ག་རེ་ཟེར་དགོས་རེད་ཟེར་ན། དུས་གསུམ་བྱེ་བྲག་པའི་གི་དུས་མ་འོངས་པ་ཡིན་ན་ཁྱོད་ལ་སྔོན་འཇུག་ཕོ་བ་ཡིག་སྦྱར་དགོས་ཀྱི་ཡོད་པ། དུས་གསུམ་བྱེ་བྲག་པ་ཡིན་ན་ཁྱོད་ཀྱི་མ་འོངས་པ་དང་དུས་འདས་པ་གཉིས་ལ་སྔོན་འཇུག་ཕོ་བ་ཡིག་སྦྱར་དགོས་ཀྱི་ཡོད་པ། དེ་སོང་ཙང་དངོས་པོ་གཞན་ཟེར་ཡ་དེ་དུས་མ་འོངས་པའི་དག་ཆ་དེ་ཚུར་གྲུབ་པར་བྱེད་དགོས་ར། དེ་ཡིན་དུས་ད་སྔོན་འཇུག་ཕོ་བ་ཡིག་དེ་དངོས་པོ་གཞན་སྟོན་པ་ལ་འཇུག་པ་དུས་གསུམ་བྱེ་བྲག་པ་ན་གཅིག་ཡོད་པ་བྱས།